ཨོ། མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་གི་ཡོད་རེད་བ། ད་ད་རིང་ངེད་ཀྱི་འདི་གནས་ཚུལ་ཚ་བོ་ཚ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་མི་མང་ཤུགས་ཆེ་ད་ཧ་གོ་གི་རེད། ད་ད་ལྟ་གནས་ཚུལ་དེ་ག་རེ་ཡིན་ཟེར་ན། ད་བལ་ཡུལ་ལ་གནས་ཚུལ་ཛ་དྲག་པོ་ཆགས་བསྡད་ཤག་རེད་བ། ད་ད་ལྟ་དུས་ཚོད་ལ་བལ་ཡུལ་ལ་གལ་སྲིད་གུང་སེང་འགྲོ་གི་ཡོད་ན་དེ་འདྲའི་མ་འགྲོ་ན་ཡག་པོ་ཡོད་རེད་གསུང་གི་འདུག་གང་ཡིན་ཟེར་ན། ད་བལ་ཡུལ་གྱི་ད་གཞུང་ཡོད་ར་བེད་ཨ་ལོ་ཁོ་རང་བརྒྱབ་ཚར་རེད། ད་ཁོ་རང་ཁ་སང་དང་ཉི་མ་གཉིས་རིང་ལ་ད་བེད་ཁོ་རང་མི་མང་ཚང་མ་ཅིག་ཡར་ལངས་བྱས་འདུག་བལ་ཡུལ་བེད་བལ་ཡུལ་གྱི་ད་ལྟ་འདི་ཡོད་ར། པེ་རི་སི་ཌེན་ཊི་ལབ་དགོས་ར། ད་ཚང་མ་བེད་ཁོ་རང་བྲོས་ཚར། བེད་བརླག་ཚར་རེད། དེ་ནང་བཞིན་གྱི་བལ་ཡུལ་གྱི་ད་ལྟ་པར་ལི་མེན་ཊི་བེད་ཚོགས་འདུ་ཚོགས་ཚར། བེད་ཁང་པ་ཚང་མ་མེ་བརྒྱབ་ཚར། ཚང་མ་བེད་ཁོ་རང་ཉི་མ་གཉིས་ནང་ད་ཁ་སང་འདི་རྙོག་དྲ་གཙོ་བོ་ལངས་དགོས་དེ་ག་རེ་ཡིན་ཟེར་ན། ད་ཁོ་རང་ཚོ་གི་ད་ནེ་པཱལ་གཞུང་གི་ད་ལྟ་སོ་ཤལ་མི་ཌི་ཡ་སྒོ་བརྒྱབ་བྱས། ཕེ་སི་བུག་ཝ་ཊི་སེབ། ཨིན་སི་ཊ་གྷ་རམ། ད་ཅེ་ནལ་བེད་ཁོ་རང་ཁོང་ཚོ་གི་སོ་ཤལ་མི་ཌི་ཡ་བེད་26་ཅིག་བེད་སྒོ་བརྒྱབ་འདུག་དེ་འདྲའི་གི་རྙོག་དྲ་དེ་ལངས་ནས་ད་མི་མང་དེ་ཚོ་ཁ་སང་ཉི་མ་དང་པོ་དེ་སྐད་འབོད་རྒྱག་ག་འགྲོ་རེད་བ། སྐད་འབོད་རྒྱག་ག་འགྲོ་བ་ནང་བཞིན་གྱི་དེ་ཕར་ཕྱོགས་ཕྱོགས་ལ་སློབ་ཕྲུག་མང་པོ་ཞིག་འགྲོ་འདུག་བ། ད་ཉི་མ་དང་པོ་ཉིན་མོ་དེ་ལ་བེད་ཁོ་རང་དམག་མི་ཁ་ཤས་ཀྱིས་ད་མ་རབས་བྱས་ནས་ད་ཕ་ནས་དབང་ཆ་རག་རེད་བ། མེ་མདའ་བརྒྱབ་ནས་མི་20་སྐོར་ར་བེད་འདས་གྲོངས་ཆགས་འདུག་བ། ད་འདི་ནང་ནས་ཕྲུ་གུ་ཁ་ཤས་སྙིང་རྗེ་བལ་ཡུལ་གྱི་ཕྲུ་གུ་སློབ་གྲྭ་ཕྲུ་གུ་བེད་ཁོ་རང་ལྟོ་བའི་རྒྱབ་ལ་འཁྱེར་བྱས་སློབ་གྲྭ་ནས་ཕར་སྐད་འབོད་རྒྱག་ག་འགྲོ་བྱས་དེ་ཚོ་ལ་མེ་མདའ་བརྒྱབ་ནས་ཁ་ཤས་ཀྱིས་ལབ་ན་ད་ངས་ད་ལྟ་ལོ་14་བདག་པོ་བྱས་ཤི་ཞེས་ལོ་ཆུང་ཆུང་མང་པོ་ཅིག་འདས་གྲོངས་ཆགས་ཤག་རེད་བ། དེ་ཚང་མ་ང་རང་ཚོ་བསྔོ་བ་སྨོན་ལམ་རྒྱག་ཡ་དེ་རེད། ཨ་ནི་ནེ་པཱལ་གྱི་ཁ་སང་སྐད་འབོད་བརྒྱབ་བྱས་ཨ་ནི་ཁོ་ཚོ་གི་མི་སྐུ་ངོ་མཆོག་གིས་མེ་མདའ་བརྒྱབ་ནས་མི་20་གི་འདས་གྲོངས་ཆགས་ཚར། འདི་སང་ཉིན་དེ་ལ་བེད་ཁོ་རང་མི་མང་ཚང་མ་བེད་སྤྲོ་ལངས་ནས་བེད་ཁོ་རང་ད་སྙིང་པོར་དེ་མ་སོང་ན་བེད་ནག་བེད་སྔོན་མ་ནས་ཁོ་ཚོ་ནག་བེད་འཐོར་ཐོར་འཐོར་འགྲོ་ཡོད་ར། ད་ཁ་སང་བེད་ནག་དེ་བེད་འཐོར་དུས་གོ་ད་མི་མང་ཚང་མ་སྤྲོ་ལངས་ནས་བེད་ཕ་སྐད་འབོད་བརྒྱབ་པ་མ་ཟད་བེད་ཁོ་རང་བེད་ཁོ་རང་རྩ་མེད་བེད་ཁོ་རང་རྒྱལ་པོ་གི་རྒྱལ་ཁང་གི་ཁང་པ་སོ་སོ་བསྡད་ས་ཁང་པ་དེ་ནང་གི་ད་དཔོན་པོ་མང་པོ་ཅིག་ཡོད་ར། ཁང་པ་ཧོ་ཊེལ་བེད་ཁོ་རང་ཚང་མ་བེད་རྩ་མེད་བཟོས་བཞག་ཡོད། ད་དེ་འདྲ་རེད། ད་དུས་ཚོད་ལས་ཀྱི་རོ། ད་དཔོན་པོ་གི་ད་དེ་འདྲ་གི་ཆགས་ཀྱི་རེད་བསམ་ཡོད་མ་རེད། ཉི་མ་དེ་འདྲའི་སྡུག་ཅག་སླེབས་རེད་ཁོང་ཚོས་བསམ་ཁོ་རང་ཡོད་མ་རེད། ད་སྐྱིད་པོ་བཏང་ཡ་དང་བེད་ཁར་ལྐོག་ཟ་རུལ་སུངས། ད་སྐད་ཆ་མང་པོ་དེ་སྐྱོན་ཆོག་གི། ནེ་པཱལ་གི་ད་ལྟ་དེ་དཔོན་པོ་ཅིག་ཡོད་ར། ཁོང་ཚོ་གི་ད་ལྐོག་ཟ་རུལ་སུངས་དཔེ་ཤུགས་ཆེན་པོ་རེད་འདུག་ད་ཁོང་ཚོ་བྷི་ལེག་མ་ནི་ལབ་པ་ལྐོག་ཟ་རུལ་སུངས་ད་ཨ་ནི་པེ་ཤ་མང་པོ་ཅིག་གཞུང་གི་མི་མང་གི་དངུལ་ཟ་བྱས་ད་ལས་ཀ་ཡག་པོ་བྱེད་ཀྱི་ཡོད་ས་མ་གཙང་མ་མ་བྱས་པའི་སྐྱོན་གྱིས་ད་དེ་ལ་བརྟེན་ནས་ད་ད་ལྟ་སོ་ཤལ་མི་ཌི་ཡ་དེ་སླེབས་རེད། ད་འདི་དང་ཆབས་ཅིག་སྔོན་མ་ནས་བེད་ཁོ་རང་ད་ཁོང་ཚོ་སྙིང་ནད་ཟིན་བསྡད་ཡོད་ར། ད་ད་ལྟ་ཁོང་ཚོ་བེད་ཁོ་རང་ལུང་པ་ལ་བེད། ད་འདི་མེད་རྒྱུ་ཆགས་ཚར། གཞུང་ཁོ་རང་མེད་རྒྱུ་ཆགས་ཚར། ད་བེད་ཁོ་རང་ཨ་ལོ་རྒྱག་ཚར་ཡོད། ད་ལྟ་ནེ་པཱལ་ལ་གལ་སྲིད་ཁྱེད་རྣམ་པ་གུང་སེང་འགྲོ་གི་ཡོད་ན་ཛ་དྲག་པོ་གི་གནས་ཚུལ་དེ་ཆགས་བསྡད་ཤག་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་མ་རེད། ཨ་ནི་མ་འོངས་པ་ལ་ད་ག་ལེ་ག་ལེ་ག་ལེ་ད་ནེ་པཱལ་ལ་ཡང་འགོ་ནས་བྱས་ནས་ད་བལ་ཡུལ་འདི་ཡོད། ཡང་ཁོ་རང་ཚོའི་མི་མང་ཡང་པར་ཊི་གཞན་པ་ལངས་ཀྱི་ཡོད་ཀྱི་རེད། ག་ལེ་ག་ལེ་ད་ལྟ་སྐད་ཆ་ཅིག་ལས་ད་སྐྱེ་དམན་ཅིག་ལངས་ཡས་རེད་ལབ་ཡོད་དོ། ད་ད་ལྟ་ཧ་གོ་མ་རེད་བ། ད་མི་མང་ག་འདྲ་ག་འདྲ་ལངས་ཀྱི་ཡོད་མེད། གཙོ་བོ་དེ་ད་འདི་རེད། ད་ལས་རྒྱུ་འབྲས་མེད་ན་ད། ད་འདི་ར་འོང་ཚེ་ལས་རྒྱུ་འབྲས་ལ་འདི་ར་བ། ད་དཔོན་པོ་འདི་ཚོ་ད་ལྟ་བར་དུ་མ་རབས་བྱེད་བྱེད་བྱེད་ད་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱེད་བེད་ཁོ་རང་པེ་ཤ་རྐྱང་རྐྱང་ཟ། འདི་ནང་བཞིན་གྱི་ད་ལྟ་བེད་བལ་ཡུལ་ལ་ཧོ་ཊེལ་རྫིག་རྫིག་རྫིག་ཤུགས་ཆེ་དེ་ཁོ་རང་གི་ད་སྤུ་གུ་དང་སྤུན་ཀྱག་ཨ་ཞང་ཨ་ནེ་དེ་ཚོ་གི་ཧོ་ཊེལ་འདྲ་བོ་རྐྱང་རྐྱང་འགྲོ་ད་དེ་ཚང་མ་མེ་ར་རྒྱག་གི་འདུག་བ། དེ་ནང་བཞིན་གྱི་དམག་མི་གི་མོ་ཊ་ཧ་ལས་པའི་མང་པོ་མེ་ར་རྒྱག་བསྡད་ཤག་རེད་བ། ཁ་སང་ངེད་ཀྱིས་ནིའུ་སི་མང་པོ་བལྟས་རེད་བ། ཨ་ནི་བེད་ཁོ་རང་ད་ད་ལྟ་བར་དུ་བྱུང་མ་མྱོང་། ད་འཛམ་གླིང་ཚང་མ་ད་ཧང་རེ་སངས་བསྡད་ཡོད་རེད། ད་ནེ་པཱལ་དེ་འདྲ་ཆགས་ཀྱི་རེད་བསམ་མི་འདུག་ཁོང་ཚོ་གི་ཡོད། ད་བལ་ཡུལ་བེད་ཁོ་རང་གཞུང་ཁོ་རང་མེད་ཡ་བཟོས་ཤག་ད། ད་གཞུང་རྙིང་པ་བེད་གཙང་མ་ཆགས་ཚར། ད་བེད་པར་ལི་མེན་ཁོ་རང་བེད་ཁོ་རང་མེ་བརྒྱབ་ཤག་ད། ད་བེད་ཁོ་རང་ད་འདི་ནང་བཞིན་གྱི་ད་རྒྱལ་པོ་གི་ཁང་པ་རྒྱལ་ཁང་ཡོད་རེད་བ། ཚང་མ་མེ་འདྲ་བརྒྱབ་ཤག་འདི་ནང་བཞིན་གྱི་ཧོ་ཊེལ་ཡོད་ས་རེད་ཁོ་རང་ཚོ་གི། འདི་ནང་བཞིན་གྱི་ད་ཤོ་པིང་མོལ་ཚོང་ཁང་འདི་འདྲ་མང་པོ་ཅིག་ཡོད་ས་རེད། ཚང་མ་མེ་འདྲ་བརྒྱབ་ཤག་འདུག་བ། ད་ལྟ་གནས་ཚུལ་འདི་འདྲའི་འགྲོ་འགྲོ་དུས་འདུག་ར། ཨ་ནི་ད་བལ་ཡུལ་ལས་དེ་ད་སྔོན་མ་ནས་བྱས་ད་ལྟ་བར་དུ་ད་འགྱུར་བ་ཅིག་འགྲོ་ཐུབ་ཡོད་མ་རེད། ད་ད་ལན་དངོས་གནས་འགྱུར་བ་ཅིག་འགྲོ་རེད། ད་འདི་ག་ལེ་ག་ལེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་ཆགས་ཡ་ལ་ཏོག་ཙམ་འགོར་གྱི་རེད། ད་ད་རིང་གི་གནས་ཚུལ་ལ་ན་ད་ཚ་བོ་ཚ་བོ་འདི་རང་འགྲོ་གི་འདུག་ར། ཁ་སང་ངས་ངེད་ཀྱི་ལ་བརྙན་ཐུང་ཅིག་བླུགས་བཞག་ར། མི་མང་མང་པོ་ཅིག་གིས་རྒྱབ་སྐྱོར་སྤྲད་ཤག་ར། ཁ་སང་ངའི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ངེད་ཀྱི་5K་ཆགས་རེད། དེ་ནང་བཞིན་གྱི་ང་ཡུ་ཊུབ་ཀྱི་མི་པེ་ཤ་དེ་ད་མཚམས་མཚམས་རག་གི་རེད་ཡ། ཟླ་བ་རྟག་པར་རག་གི་མི་འདུག་ར། ཟླ་བ་གཉིས་གསུམ་ལ་མཚམས་མཚམས་ཨ་ནི་པེ་ཤ་ཏོག་ཙམ་རག་གི་རེད་ཡ། འདི་དངུལ་འདི་ངས་བསགས་བསགས་བསགས་བྱས། ཨ་ནི་ཁ་སང་ངེད་ཀྱི་ད་ང་རང་ཚོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཨ་ནི་རྒས་གསོ་ཁང་ལ་ངེད་ཀྱི་ཁ་སང་ཞལ་ལག་དང་ འདི་ནང་བཞིན་སྐུ་ཡོན་ཨ་ནི་རྒན་གོག་དེ་ཚོ་དཔེ་མི་སྲིད་དགའ་པོ་བྱུང་ཤག་ར། མང་པོ་གིས་སྙིང་རྗེ་སུ་ཡིན་ན་ངོ་ཤེས་ཀྱི་མེད་ཐུགས་རྗེ་གནང་ལབ་ཤག་ར། ཨ་ནི་ཁ་ཅིག་ངའི་སྤུན་ཀྱག་བུ་མོ་ལ་འགྲོ་རོགས་བྱེད་ལབ་ཡིན། སྤུན་ཀྱག་བུ་མོ་ཡིས་སྔོན་ཆད་སོང་དཔེ་ལས་ཀ་ཡག་པོ་བྱས་ཟེར་ར། མོག་མོག་ཡིན་ན་དཔེ་གསར་པ་ཟེར་ཀྱང་མོག་མོག་དཔེ་ཡག་པོ་བཟོ་གི་ཡོད་ཟེར། ད་ལྟ་ག་རེ་ཟེར་མོག་མོག་འདི་ནང་ཆེན་རྒྱག་ཤོག་རེད། གཅིག་ནི་གཟུགས་པོར་གཅིག་ལ་སོ། མོག་མོག་དེ་ཚོ་དཔེ་ཞིམ་པོ་འདྲ་ཞིག་རྒན་གོག་དེ་ཚོ་དཔེ་དགའ་བོ་བྱུང་ཤག་ར། ང་རང་གི་ད་དམིགས་ཡུལ་འདི་རང་རེད། ཡུ་ཊུབ་ཀྱི་དངུལ་ཏིས་ར་བོ་རེད། ཡུ་ཊུབ་ཀྱི་གཅིག་པུ་ད་ཡོང་མ་རེད། ད་ང་རང་གི་དཀའ་ལས་རྒྱག་རྒྱུ་ད་ཚང་མ་ཆ་ལ་ཡོད་རེད། ཡུ་ཊུབ་དངུལ་གྱི་ད་ཚང་མ་འདི་འདྲ་འགྲུབ་ཡ་ཡོད་མ་རེད། འོ་འདི་འདྲ་འགྲོ་ད་ང་རང་གི་དམིགས་ཡུལ་ཅིག་ཡོད་རེད། ད་རྒན་གོག་དེ་ཚོ་ལ་ཏིས་ཏིས་རོགས་པ་ཅིག་བྱེད་ན་བསམ་གྱི་ཡོད་རེད། གང་ཡིན་ཟེར་ན་མི་གཞན་པ་ད་དེང་སང་དུས་ཚོད་ཌོ་ནེ་ཤན་སློང་མཁན་མང་པོ་རེད། ང་ཌོ་ནེ་ཤན་ལ་ང་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མེད། འདི་གི་དངུལ་ཅིག་ཡོད་རེད། དངོས་གནས་རྒན་གོག་དེ་ཚོ་ལ་སྙིང་རྗེ་བདེ་ཚེ་རིང་ལ་སོ་སོ་ཨ་ཕ་ཨ་མ་དང་གཅིག་པ་རེད། དངོས་གནས་སོང་། ཨ་ནི་རྒན་གོག་དེ་ཚོ་ལ་ཁ་ལག་ཞིམ་པོ་ཞིག་སྤྲད་ན་རེད། འདི་ནང་བཞིན་རྩམ་པ་སྤྲད་ན་རྩམ་པ་དཔེ་གསར་པ་གསར་པ་ཁ་ཚ་ངས་རྩམ་པ་གསར་པ་གསར་པ་བཟོ་རོགས་བྱེད་ལབ་ཡིན་པ། རྩམ་པ་དཔེ་ཁོ་རང་སྤུན་ཀྱག་བུ་མོ་ངས་ལབ་པ་ནང་བཞིན་གྱི་མོ་གིས་ཁ་ཚ་ནི་རྩམ་པ་ལྔ་བྱས་རྩམ་པ་གསར་པ་གསར་པ་ཡིན་ཟེར་ཚང་མ་ཡོད། ཨ་ནི་མཉམ་དུ་ཨ་ཅག་ང་ཚོ་ཀེམ་གྱི་ཨ་ཅག་རིག་འཛིན་རོགས་པ་འགྲོ་ཤག་ཐུགས་རྗེ་གནང་ཞུ་ཡིན་རོགས། མོ་རང་ཡིན་ན་སྤུ་གུ་ཡོད་རེད། དཀའ་ལས་ཡོད་རེད། ལས་ཀ་བྱེད་ལ་ཡོད། ཁ་སང་མོ་གིས་བརྙན་ཐུང་རྒྱག་ཡ་དེ་རྒྱག་ཤེས་དེ་བརྙན་ཐུང་ཁ་ཤས་ཁ་ཤས་ཡག་པོ་ཐེབས་ཤག་ཁ་ཤས་བརྙན་ཐུང་གཙང་མ་མེད་རྒྱུ་འདྲ་བོ་ཆགས་ཡ་རེད། གང་ཡིན་ཟེར་ན་ཁ་ཡོད་མ་རེད། ད་འདི་ནང་བཞིན་གྱི་ཀེམ་ར་ཀོ་ལི་ཊི་ནི་མོ་རང་ཡིན། ཡུ་ཊུབ་པར་དང་མ་རེད། སྔོན་མ་མོ་ཡུ་ཊུབ་འདྲ་བོ་ཏིས་ཙི་བཟོས་སྐོར་ཕྱིས་སུ་མོ་ཡུ་ཊུབ་མེད་པ་བཟོས་རེད་ཡ། ངས་ག་དུས་ནས་ལབ་ཡོད་མོ་ལ་ཡུ་ཊུབ་བཟོས་བཟོས་ལབ་ཡོད། མོ་རང་སྔོན་མ་ཅེ་ནལ་འདི་ལ་ཕལ་ཆེར་སབ་སི་ཀ་རའིབ་500་བཟོས་རེད། ད་ངའི་སྤུན་ཀྱག་བུ་མོ་ཡ། འདི་རྗེས་ལ་མོ་གིས་བརྙན་ཐུང་བཟོས་མ་ཟེར་བ། ཨ་ནི་ཁ་སང་ངེད་ཀྱིས་ཡིན་གཅིག་མིན་གཅིག་བརྙན་ཐུང་ཏིས་ཏིས་ལེན་རོགས་གནང་ལབ་ཡིན། ང་རང་ཡུ་ཊུབ་ནང་ཏིས་བཞག་གི་ཡིན་ལབ་ཡིན་པ། གང་ཡིན་ཟེར་མི་མང་དེ་ལ་ཏིས་ཟེར་ཧ་གོ་ཡ་ཆེད་དུ་ཏིས་འགོར་བ་ཡ། ཁ་ཤས་ཀྱིས་ཡང་བ་ལ་བ་ལ་གཅིག་པོ་རེད་ཟེར་མེད་ཅེས་བ། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ནས་སྐད་ཆ་མང་པོ་བཤད་རོགས་མ་ཟེར་བ། ང་གཙོ་བོ་དེ་ག་རེ་བཤད་ཡིན་ཟེར་ན་ར་བ། ངའི་བརྙན་ཐུང་ད་ལྟ་བར་དུ་གནས་ཚུལ་ཚ་བོ་ཚ་བོ་རེད། ཕར་ཕྱོགས་དང་ཚུར་ཕྱོགས་རེད། དེ་ནང་བཞིན་ཁ་ཤས་ལ་གནོད་ཡོད་རེད། ཁ་ཤས་ལ་དངོས་གནས་སེམས་པ་ལ་དཀའ་ངལ་མང་པོ་སྤྲད་ཡོད་ཀྱི་རེད། ད་འདི་ཚང་མ་ཁྱོད་རང་ཚོ་གི་ཕན་ཐོགས་ཡོད་རེད། གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་དེ་མང་པོ་ལྟ་ཡོད་རེད་ཡ། དེ་ནང་གི་བརྙན་ཐུང་མང་ཤོས་དེ་ངས་ཆོས་བཟང་95་གི་བརྙན་ཐུང་བླུགས་ནས་དཔེ་མང་པོ་ལྟ་ཤེས་རོགས། དང་པོ་ངས་ཆོས་བཟང་95་ལ་ཐུགས་རྗེ་གནང་ཞུ་ཡས་རོགས། ཁྱོད་རང་གི་བརྙན་ཐུང་ལྟ་རྒྱུ་དེ་ཚོའི་དངུལ་དེ་དཔེ་ཆུད་ཟོས་སུ་འགྲོ་ཡོད་མ་རེད་ཞུ་ཡས་རོགས། ངེད་ཀྱི་ཁ་ཐོག་ནས་མི་གཅིག་ལ་ཕན་ཐོགས་ཡས་ཀྱི་བསམ་བློ་འདྲ་བོ་བཏང་གི་ཡོད། ཨ་ནི་ད་ལྟ་བར་དུ་བརྙན་ཐུང་མང་པོ་ངེད་ཀྱིས་ད་གནོད་སྐྱེལ་བརྙན་ཐུང་འདི་ནས་བཟོས་ཡོད་རེད། ཁ་ཤས་ཀྱིས་ད་ནང་མི་ནི་ཕྲུ་གུ་དང་ཕ་མ་ཡོད་རྒྱུ་དེ་ཚོ་ལ་གནོད་སྐྱེལ་ཡོད་རེད་ཡ། འདི་ཚང་མ་ལ་ངས་ད་རེས་བརྙན་ཐུང་བརྒྱུད་ནས་དགོངས་དག་ཐུགས་བདེན་ཞུ་ཡས་ཡིན་མ་རེད། ད་གནས་ཚུལ་ལས་དེ་ད་དེ་འདྲ་རེད། ད་གང་ཡིན་ཟེར་ན་སོ་སོ་གི་ད་ལྟ་མཁན་ཡག་པོ་ཅིག་དགོས་ཡ་ལ་ད་བརྙན་ཐུང་ཅིག་བཟོ་དགོས་ར། འདི་མ་བཟོས་པ་ན་བརྙན་ཐུང་ལྟ་མཁན་རག་གི་མི་འདུག་འོ་འདི་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ར། བརྙན་ཐུང་ལྟ་བ་ན་ནི་ཅིག་སོ་སོ་ཡིན་ན་ཏིས་ཏིས་ལྟ་སྲོལ་འདྲ་བོ་ཅིག་ཡོད་རེད་ཡ། འོ་འདི་འདྲ་རེད། ད་ང་རང་གི་ཁ་སང་ཁྱེད་རྣམ་པ་བརྙན་ཐུང་གཟིགས་མ་བས་ན་ཁ་སང་གི་སྒང་དེ་བརྙན་ཐུང་དེ་གཟིགས་རོགས་གནང་ཞུ་ཡས་རོ། བརྙན་ཐུང་དེ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ནི་རྒན་གསོ་ཁང་རེད། ཧ་ལས་པའི་ཡག་པོ་བཟོས་ཤག་ང་དེ་དུས་དུས་དང་རྣམ་པ་ཀུན་ཏུ་ངས་ཀོ་ལི་གྷལ་རྒན་གསོ་ཁང་གི་བརྙན་ཐུང་མང་པོ་ལྟ་གི་ཡོད། ད་ནང་ང་རང་ཚོ་ཀོ་ལི་གྷལ་ཡུ་ཊུབ་པར་སྐལ་བཟང་ཕུན་ཚོགས་ཀྱིས་ནི་ཡུ་ཊུབ་པ་མང་པོ་ཞིག་བླུགས་ཀྱི་འདུག་དོན་ལྡན་གླིང་གཞིས་ཆགས་ལ། རྒན་གསོ་ཁང་འགྲོ་བྱས། དེ་ནང་བཞིན་གྱི་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ནི་སངས་རྒྱས་སྐུ་སྟོན་པ་སྐུ་ནི་ཕིཊ་ག་ཚོད་རེད། 113་རེ་ཅིག་བཟོ་གི་ཡོད་བསམ་ཟེར་བ། འདི་ལ་ཁྱེད་རྣམ་པ་ཞལ་འདེབས་ལྟ་བུ་ཕུལ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་འགྲོ་སོང་དཔེ་ཆེན་པོ་ཡོད་ས་རེད། ད་ལྟ་དེ་ནང་བཞིན་གྱི་ནིའུ་ཡོག་དང་ནིའུ་ཇར་སི་ནི་ཁ་སང་ས་ཡི་ནས་ད་མགྱོགས་པོ་ཕྱི་ཟླ་10་པའི་ནང་ལ་ཡང་འདི་མཚན་ཚོགས་ཚོགས་འདུག་ར། དེ་ལ་མི་ཚང་མ་ཨ་རི་ནས་ངའི་བརྙན་ཐུང་ལྟ་གི་ཡོད་ན་ཡིན་གཅིག་མིན་གཅིག་དེ་ལ་རྒྱབ་སྐྱོར་བྱེད་གར་ཕེབས་རོགས་གནང་ཞུ་ཡ་ར། སོ་སོ་འགྲོ་མ་ཐུབ་པ་ཡིན་ན་དེ་ཞལ་འདེབས་དེ་སྐྱེལ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་འདི་པེ་ཤ་འདི་དངོས་གནས་སུམ་ཆུད་ཟོས་སུ་འགྲོ་གི་མ་རེད། གང་ཡིན་ཟེར་ན་འདི་སྟོན་པ་སྐུ་དཔེ་མི་སྲིད་པའི་བྱིན་རླབས་ཆེན་པོ་ཞིག་བཞེངས་ཀྱི་འདུག་ར། འོ་འདི་ལ་ད་གཟུངས་བླུག་ཡ་རེད། དེ་ནང་བཞིན་གྱི་འགྲོ་སོང་དཔེ་ཆེན་པོ་ར། དེང་སང་དུས་ཚོད་ལ་ད་དཔེ་ཁོ་རང་ཁ་སང་འདི་བ་ལ་མེ་ཏོག་པད་མ་ག་ཚོད་ཅིག་ག་རེ་ཡིན་ས་དེ་ཚོ་ལ་འགྲོ་སོང་དཔེ་ཆེན་པོ་ཡོད་ས་རེད། འདི་ལ་ཞལ་འདེབས་གནང་རོགས་གནང་ཞུ་ཡིན་ར། ཨ་ནི་དོན་ལྡན་གླིང་གཞིས་ཆགས་ལ་ད་སྔོན་མ་འདྲ་བོ་ནས་ཅིག་ལྟ་ས་འདྲ་བོ་ཅིག་ཡོད་མ་རེད། ལུང་པ་དེ་ང་ཚོའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་འདྲ་བོ་ཡིན་ན་ར་ད། གང་ཡིན་ཟེར་ན་གྲོང་གསེབ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཕྱིས་སུ་ད་སྟོན་པ་སྐུ་ཆེན་པོ་ཞིག་བཞེངས་པ་ཡིན་ན་ཊུ་རི་སི་ཊི་ནང་ཏིས་སླེབས་མི་མང་ལ་ཡང་ཏིས་ཕན་ཐོགས་འགྲོ་རེད་བསམ་གྱི་འདུག་ར། དེ་ཡག་པོ་ཞེ་དྲག་མཐོང་སོང་། ཚང་མ་དངོས་གནས་དོན་ལྡན་གླིང་གཞིས་ཆགས་ཕྱི་རྒྱལ་ཁག་བཞུགས་མཁན་ཚང་མ་གིས་རྒྱབ་སྐྱོར་གནང་ནས་ཞལ་འདེབས་ག་པར་ཕུལ་དགོས་ན་ཕུལ་རོགས་གནང་ཞུ་ཡིན། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། ད་རིང་གི་བརྙན་ཐུང་གཙོ་བོ་དེ་འདི་རང་ཡིན་རོ། ནི། ད་ལྟ་དུས་ཚོད་ལ་བལ་ཡུལ་ཕྱོགས་ལ་མ་འགྲོ་ན་ཡག་ཤོས་རེད་ཤག་རོ། ཨ་ནི་ཛ་དྲག་གི་གནས་ཚུལ་འདྲ་ཆགས་འགྲོ་འདུག་ཞུ་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་ད་ལྟ་སུད་སི་ལ་གནམ་གཤིས་ཧ་ལས་པའི་གནམ་གཤིས་ཞེ་དྲག་ཚ་བོ་འདུག་ཆར་པ་བརྒྱབ་བསྡད་ཤག་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཞུ་ཡིན་འདུག་ཚང་མ་ལ། ངེད་ཀྱི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཨ་ནི་མགོ་ནས་མཐའ་མ་བར་དུ་བརྙན་ཐུང་ལ་དགའ་རྟགས་དང་ཨ་ནི་སབ་སི་ཀ་རའིབ་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རོ། ཁ་ཤས་ངའི་བརྙན་ཐུང་ལྟ་བྱས་ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་རོ། ངེས་པར་དུ་ཚོགས་ཞུགས་གནང་རོགས་གནང་ཞུ་ཡིན་རོ། ཚོགས་ཞུགས་གནང་པ་ཡིན་ན་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་གི་ ཉལ་ས་ལ་ཉལ་བསྡད་ན་རེད། ཨ་ནི་ཀམ་བལ་ནང་ལ་འཛུལ་ནས་ལྟད་མོ་ལྟ་ན་ཚང་མ་མཐོང་གི་རེད་ཞུ་ཡས་རོ། ད་ལྟ་བར་དུ་ང་ལ་དགའ་མཁན་ཅིག་གིས་ད་ག་དུས་ནས་རྒྱབ་སྐྱོར་བྱེད་ཀྱི་འདུག་སྙིང་རྗེ། ག་དུས་ནས་ལོབ་སྤྲད་ཀྱི་འདུག་ཧར་སྤྲད་ཀྱི་འདུག་འདྲ་མི་འདྲ་སྤྲད་ཀྱི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡས་རོ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཤེས་རབ་07། མ་འོངས་པ་ལ་ད་ལྟ་5K་ལ་ངེད་ཀྱི་ལས་ཀ་བཟང་པོ་ཅིག་བྱེད་ཤེས་རེད། མ་འོངས་པ་10K་ཆ་ན་འདི་ལས་ལས་ཀ་བཟང་ང་ཅིག་བྱེད་ཡས་ཀྱི་ང་རང་གི་རེ་བ་དང་འབད་བརྩོན་བྱེད་ཀྱི་ཡོད་རོ། ཁྱེད་རྣམ་པ་གཙོ་བོ་དེ་མི་མང་གི་རྒྱབ་སྐྱོར་དགོས་རེད། མི་མང་ལག་པ་ལ་གསེར་ཡིན་ལབ་ཡོད། མི་མང་གི་རྒྱབ་སྐྱོར་བྱེད་ཐུབ་ན་ཨ་ནི་ང་ཚོ་ཡར་ཡར་ཡར་འགྲོ་ཐུབ་རོ། ཨ་ནི་ཡུ་ཊུབ་གི་ད་ལྟ་བར་དུ་ངས་ཁ་སང་ནས་ཡུ་ཊུབ་སྒང་ལ་བརྙན་ཐུང་མང་པོ་བཟོས་པ་རེད། ཁྱེད་རྣམ་པ་ཚང་མ་ཡུ་ཊུབ་ལ་གཟབ་གཟབ་གནང་རོགས་གནང་། ཀོ་པི་རའིཊ་སི་ཊ་རའིཀ་སླེབས་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད་ད་ཞུ་ཡས་འདུག་ཁ་ཤས་ལ་ཀོ་པི་རའིཊ་སི་ཊ་རའིཀ་སླེབས་བྱས་སོ་སོ་གི་ཡར་མར་ཡི་གེ་འདྲ་བོ་བསྐུར་ཐུབ་ན་ཡག་པོ་ཡོད་རེད། ཀོ་པི་རའིཊ་སི་ཊ་རའིཀ་སླེབས་པ་ཡིན་ན་ཕར་ཚུར་མཉམ་དུ་སྐད་ཆ་བཤད་ཡོད་རེད། རི་པ་ལའི་བྲིས། ཡི་གེ་བྲིས། སྐད་ཆ་བཤད། ཨ་ནི་ང་ལ་སི་ཊ་རའིཀ་ཅིག་སླེབས་སོང་། དགོངས་དག་ཐུགས་བདེན་ཞུ། ཁྱད་ཡོད་མ་རེད། ད་སོ་སོ་ནོར་འཁྲུལ་ཤོར་བ་དེ་ཤོར་བ་རེད། ནོར་འཁྲུལ་དེ་ལ་དགོངས་དག་ཐུགས་བདེན་ཞུ་ཡོད་རེད། ང་རང་འདྲ་བོ་ན་ང་རང་གི་ནོར་འཁྲུལ་ཤོར་བ་རེད། མི་ཕར་ཕྱོགས་ཀྱི་བི་ཌིའོ་བླུགས་རེད། དགོངས་དག་ཞུས་པ་ཡིན། ཞུས་པ་ནང་བཞིན་གྱི་མོ་རང་གིས་ཨེག་སེབ་བྱེད་བྱས། མོ་རང་གིས་ངེད་ཀྱི་བརྙན་ཐུང་དེ་མེད་པ་བཟོས་རེད། ཁྱེད་རྣམ་པ་ཚང་མ་མོ་གི་ག་རེ་ཟ་བརྙན་ཐུང་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་རོགས། ངའི་ཌི་སི་ཀི་རིབ་ཤན་ནང་མོ་གི་ཆེ་ནལ་དེ་བཞག་བཞག་རོགས། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡས་རོགས། ཨ་ནི་གང་ཡིན་ཟེར་ན་ཕར་ཕྱོགས་དེ་གི་མི་གཅིག་ལ་སོ་སོ་སུ་ཡིན་ན་ག་རེ་ཟ་སི་ཊ་རའིཀ་སྤྲད་པ་ར་འདི་ཡང་རང་བཙན་ལེན་ན་འདི་གལ་མི་འདུག་བ། འོ་འདི་ཞུ་ཡས་འདུག་ཨ་ནི་མོ་རང་གི་བརྙན་ཐུང་ཡག་པོ་བཟོས་འདུག་ར། མང་པོ་འགྲོ་ལྟ་ཡིན་ར་བཟོས་ན། ཨ་ནི་ངེད་ཀྱི་མོ་གི་བརྙན་ཐུང་འདི་ར་ཌི་སི་ཀི་རིབ་ཤན་འོག་ལ་བཞག་བཞག་གི་རོ། ཁྱེད་རྣམ་པ་ཚང་མ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཚང་མ་གཟབ་གཟབ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་དང་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ།